One of my commitment is promotion of religious harmony. བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་གུ་རུ་ཀུལ་ལས་རིམ་ཞེས་རྒྱ་གར་རྒྱལ་ཡོངས་མཐོ་རིམ་སློབ་མ་མཉམ་འདུས་ཀྱི་རུ་ཁག་ཅིག་ལ། འདི་ཚེས་15ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་འདུག། We Tibetan Buddhist thinking combined with reason. ང་རང་གི་ངོས་ནས་འཛམ་གླིང་ཆོས་ལུགས་འདྲ་མིན་ཚང་མར་གུས་བརྩི་བྱེད་ཀྱི་ཡོད། ང་ཚོའི་བོད་ཀྱི་ནང་ཆོས་འདི་རྒྱུ་མཚན་དང་བརྟག་དཔྱད་བྱས་ནས་འགྲོ་གི་ཡོད་པ་རེད། ང་རང་གིས་ཆུང་དུས་ནས་སློབ་གཉེར་དེའི་ཐོག་བྱས་ཡོད། བོད་ཀྱི་ནང་ཆོས་འདི་རྒྱུ་མཚན་དང་བརྟག་དཔྱད་བྱས་པའི་ཐོག་ནས་འགྲོ་གི་ཡོད་དུས། དེང་དུས་ཀྱི་ཚན་རིག་དང་མཉམ་དུ་འགྲོ་ཐུབ་ཀྱི་ཡོད་པ་རེད། འདི་འཛམ་གླིང་ནང་བེད་སྤྱོད་ཆེན་པོ་འདུག་ཅེས་བཀའ་སྩལ་གནང་སོང་། Your Holiness, you're always doing so much for other people, taking care of them. So today I just want to ask you, how are you doing and how are you feeling? ཡང་སློབ་ཕྲུག་ཞིག་གིས་༸གོང་ས་མཆོག་ལ་བཀའ་འདྲི་ཞུ་དོན་ལ། ༸གོང་ས་མཆོག་ནས་འཛམ་གླིང་འགྲོ་བའི་ཆེད་དུ་སྐུ་ལས་བསྐྱོན་གྱི་ཡོད་སྟབས། ༸གོང་ས་མཆོག་སྐུ་ཉིད་ཀྱི་སྐུ་གཟུགས་གང་འདྲ་ཡོད་མེད་ཅེས་བཀའ་འདྲི་ཞུས་པའི་བཀའ་ལན་དུ། So if necessary, boxing. ང་རང་ཕྱི་ལུགས་དང་བོད་པའི་སྨན་པ་གཉིས་ཀ་གི་གཟུགས་པོའི་གནས་སྟངས་ཧ་ཅང་ཡག་པོ་འདུག་ཅེས་གསུང་གི་འདུག་པས། ང་རང་བདེ་ཐག་ཆོད་ཡིན། ངས་ད་དུང་ལོ་བཅུ་ཕྲག་འགའ་ཤས་བསྡད་ཐུབ་པའི་རེ་བ་ཡོད་ཅེས་བཀའ་སྩལ་གནང་སོང་། So another 15, 20 years, no question, I live. མཇལ་ཁ་གྲུབ་རྗེས་མཇལ་ཁ་དང་འབྲེལ་བའི་སྐོར་རུ་ཁག་དེའི་འབྲེལ་མཐུད་པ། Gurukul is our longest running program. གུ་རུ་ཀུལ་ལས་རིམ་དེ་བཞིན་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་ཀུན་ཕན་བདེ་རྩ་ཞེས་པའི་ལས་གཞིའི་ཆ་ཤས་སུ་གཏོགས་ཤིང་། ལས་གཞི་དེ་བཞིན་རྒྱ་གར་ནང་གི་མཐོ་རིམ་སློབ་གྲྭ་ཁག་གི་སློབ་མ་རྣམས་ལ་བོད་པའི་ཆོས་དང་རིག་གཞུང་ངོ་སྤྲོད་བྱེད་རྒྱུས་མཚོན། འཕགས་བོད་རིག་གཞུང་བརྗེ་ལེན་གྱི་ལས་རིམ་ཞིག་ཡིན་པ་རེད། ཡང་ལས་འཆར་འདིའི་ཁོངས་སུ་ཡོད་པ་ལྡི་ལིར་གསར་འགོད་པའི་སློབ་གཉེར་གནང་མཁན་ཇེ་ཤྲི་ལགས་ཀྱིས། My experience today was overwhelming, frankly. ང་རང་གོང་ས་མཆོག་དངོས་སུ་མཇལ་བ་ཐེངས་དང་པོ་ཡིན། ལོ་མང་ནས་ང་རང་གིས་གོང་ས་མཆོག་འཛམ་གླིང་ཞི་བདེ་དང་ཆོས་དད་རང་དབང་། བྱམས་སྙིང་རྗེ་སོགས་ཀྱི་ཐོག་ཕྱག་ལས་གནང་བ་ཁག་ལ་དོ་སྣང་བྱས་མྱོང་། དངོས་གནས་རྒྱལ་བ་རིན་པོ་ཆེ་མཇལ་དུས་ཧ་ལས་པའི་དགའ་ཚོར་ཆེན་པོ་བྱུང་། ཁོང་ནི་སྤྱིར་འཛམ་གླིང་ཁྱོན་ཡོངས་དང་བྱེ་བྲག་ཏུ་གཞིས་བྱེས་བོད་མི་ཡོངས་ཀྱི་རེ་འདོད་བཅོལ་ས་དེ་ཆགས་ཀྱི་ཡོད་པ་རེད་འདུག། གོང་ས་མཆོག་གིས་བོད་ནང་ནང་ཆོས་སློབ་གཉེར་གནང་ཚུལ་གྱི་སྒྲུང་གསུངས་གནང་སྐབས་ང་རང་མིག་ནས་མིག་ཆུ་ཤོར་སོང་། དེ་བཞིན་ང་ཚོ་ཚང་མར་ཞལ་ཤོབ་དང་སྦྲགས་ནས་ཐུགས་དགྱེས་ཚོར་ཆེན་པོ་ཞིག་གནང་དུས་ཧ་ལས་དགོས་པ་ཞིག་བྱུང་སོང་། གཞི་རྩའི་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་ཀུན་ཕན་བདེ་རྩ་ཞེས་པ་དེ་ཕྱི་ལོ་1989ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་རྗེས་གསར་འཛུགས་ཀྱིས་བོད་བརྒྱུད་ནང་བསྟན་གྱི་ལྟ་གྲུབ་ལྟར་འགྲོ་བ་མིའི་ཐུན་མོང་གི་བདེན་དོན་ཆེད་གོ་ལའི་སྣོད་བཅུད་སྲུང་སྐྱོབ་དང་མང་གཙོ་དང་རང་དབང་། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ། ཆོས་ལུགས་དང་ཚན་རིག་བར་འབྲེལ་བ་གོང་སྤེལ་སོགས་ཀྱི་ཆ་ཤས་སུ་གུ་རུ་ཀུལ་ལས་རིམ་འདི་ཕྱི་ལོ་1994ལོར་འགོ་འཛུགས་གནང་ཡོད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་འོད་ལྡན་ཡིན།